ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་ཨ་ད་Apple Watch་8་སྐོར་ལ་ཡིན། ཨ་ནི་ཁ་སང་དེ་Apple Watch་8་དེ་ངེད་ཀྱིས་ཨ་ད་ཉོས་ནས་ད་ཉི་མ་12་བེད་སྤྱོད་བཏང་ཡིན་རོ། ཉི་མ་12་བེད་སྤྱོད་བཏང་བྱས་ནས་ཅིག་བསམ་བློ་འཁོར་འདུག་གོ་འདུག་ཅིག་ངེད་ཀྱིས་ཉོས་ད་དེ་སྔ་དྲགས་ཤག་ཨ་ནི་འདྲ་དྲན་སོང་རོ། ཨ་ནི་དེ་འདྲ་བསམ་བློ་བཏང་ནས་ཨ་ནི་ངེད་ཀྱིས་ཅིག་དེ་ག་རེ་ཐག་ཆོད་ཟེར་ན། ཨ་ནི་དེ་ད་ཅིག་ཕར་སློག་བཞག་ན་ཡག་ས་རེད་བསམ་སོང་ར། ཨ་ནི་འདི་སློག་དགོས་ཡ་དེ་རྒྱུ་མཚན་དེ་ཡང་མང་པོ་ཅིག་ཡོད་ར། ད་རྒྱུ་མཚན་འདྲ་བོ་ཅིག་འདི་འདྲ་ཡང་ངེད་ཀྱིས་ཅིག་རང་ཚོ་མཉམ་དུ་བཤད་བྱས་ན་རང་ཚོས་ཡང་ཅིག་ག་རེ་ཅིག་རང་ཚོ་ཉོ་ཡ་གི་དེ་བསམ་བློ་ཡོད་པ་ཡིན་ན། དེ་ལ་ཏིས་ཡང་རང་ཚོས་ཀྱི་ཡ་ད་དེ་འདྲ་བྱས་ན་དེ་འདྲ་རེད་ཤག་ལབ་ཡ་ཅིག་རང་ཚོ་ལ་ཡ་ཏིས་ཕན་གྱི་རེད་བསམ་སོང་ར། འོ་བྱས་ནས་བརྙན་ཐུང་དེ་བཟོས་ཀྱི་ཡོད། ཨ་ནི་Apple Watch་8་སྐོར་ལ་ཨ་ནི་ད་ཁྱད་ཆོས་དེ་དཔེ་མང་པོ་འདུག་ཁྱད་ཆོས་ཡག་པོ་འདུག་ར། ཁྱད་ཆོས་ད་དཔེ་བཤད་ན་ད་ECG་ལྟ་ཡ་དང་ཨ་ནི་temperature་ལྟ་ཡ་དང་ཨ་ནི་ད་དམིགས་བསལ་ད་བུད་མེད་ལ་ཨ་ནི་ཡག་པོ་འདུག་ར། འོ་དེ་འདུག་ཨ་ནི་བུད་མེད་འགའ་ཞིག་ང་ལ་འབྲེལ་བ་ཞེ་དྲག་མི་འདུག་བསམ་བཏང་འདུག་འདུག་ར། འོ་དེ་གཅིག་དེ་རེད་ཤག་ཡིན་ནའི་ད་ཁྱད་ཆོས་ག་རེ་མང་ཡོད་ན་ཡག་ག་ཡོད་ར། ཨ་ནི་ཁྱད་ཆོས་མང་པོ་ཞིག་འདུག་ད་འདི་བརྙན་ཐུང་དེ་ང་ཁྱད་ཆོས་དེ་སྐོར་ལ་བཤད་མེད། ཨ་ནི་ད་དེའི་སྒང་ལ་ད་ཁྱད་ཆོས་ཚང་མ་བཤད་བསྡད་མ་རེད་བ། ད་འདི་ནང་ལ་དམིགས་བསལ་འདི་ད་ང་རང་གི་ཨ་ནི་འདི་ཕར་སློག་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ད་ཉི་མ་12་བེད་སྤྱོད་བཏང་ནས་ཨ་ནི་ངའི་ཚོར་བ་ག་རེ་སླེབས་ཟེར་ན། ཉི་མ་གཉིས་གཉིས་ནང་ལ་ཨ་ནི་ཉི་མ་གཉིས་མ་རེད། ད་ཉི་མ་གཅིག་དང་ཕྱེད་ཀ་ལྷག་ཙམ་རེད། འོ་འདི་འདྲ་བྱས་ནས་རྟག་པར་ཨ་ནི་བེ་ཊི་རི་ཅར་ཇི་བྱེད་དགོས་འདུག་འོ་འདི་རེད། ལས་ཀ་ཐེབས་པ་འདྲ་ཞིག་མཐོང་སོང་ར། བེ་ཊི་རི་ཅར་ཇི་བྱས་ཏེ་ལས་ཀ་འདི་ཐེབས་པ་རེད་ཤག་ཨ་ནི་གཉིས་པ་དེ་ག་རེ་ཟེར་ན་གོང་ཆེན་པོ་རེད། སྒོར་མོ་660་ར་ཞིག་སྤྲད་ཡིན་པ། ངས་འདི་Apple Care Plus་དང་དེ་ཚོ་ཚང་མ་ལེན་ནས་ཨ་ནི་འོ་བྱས་ནས་ཨ་ནི་དེ་གོང་ཆེན་པོ་འདྲ་ཞིག་ཚོར་སོང་ར། ཨ་ནི་གཞན་པ་དཀའ་ངལ་གཉིས་པ་དེ་ད་འདི་བྱེད་རོགས། ཨ་ནི་དཀའ་ངལ་གསུམ་པ་དེ་ཨ་ནི་དམིགས་བསལ་དེ་ག་རེ་འདུག་ཟེར་ན། ཨ་ནི་ད་འདི་ཅ་ལག་འདི་ཨ་ནི་ཏིས་ད་ཅིག་ཡོད་ར། ཅིག་ག་འདི་ཨ་འདོད་ཡང་ཨིམ་པུ་རུབ་མེན་ཊི་ཨ་འདོད་ཡར་རྒྱས་བཏང་ཡས་ཀྱི་ཨ་ནི་མང་པོ་ཞིག་ངས་མཐོང་གི་འདུག་ར། འདི་ནང་ལ་འོང་བྱས་ནས་ངེད་ཀྱི་ཨ་འདོད་འདི་ཏིས་ང་རང་སྔ་དྲགས་རྒྱུ་འདྲ་ཞིག་མཐོང་སོང་། ཨ་ནི་དཔེ་བཞག་ན་ད་ཨ་འདོད་བེ་ཊི་རི་གི་གློག་རྫས་ཀྱི་འདང་ཡས་ཅིག་ཡོད་ར། འདང་གི་མི་འདུག་ཁོ་རང་ཉི་མ་གཅིག་དང་ཕྱེད་ཀ་ཙམ་རྫོགས་འགྲོ་གི་འདུག་འོང་འདི་ཨ་ནི་ཡང་གཞུག་མ་ལོ་གཅིག་གཉིས་སྒུག་པ་ཡིན་ན་ཨ་ནི་འདི་ལས་ཡག་ཊེག་ནོ་ལོ་ཇི་ཡར་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་བེ་ཊི་རི་ཅར་ཇི་བྱེད་མ་དགོས་བདུན་ཕྲག་བདུན་ཕྲག་མང་པོ་འདང་ཡ་དེ་འདྲ་འོ་དེ་འདྲ་བྱེད་དགོས་རེད་བསམ་གི་འདུག་ར། འོ་དེ་འདྲའི་འདྲ་ཞིག་ཚོར་བ་ཞིག་སྐྱེས་ནས་ཨ་ནི་ངེད་ཀྱི་འདི་Apple Watch་དེ་ད་Apple Watch་8་དེ་ཨ་ནི་ངེད་ཀྱི་རི་ཊརན་བྱས་ཡིན། ཨ་ནི་ད་འདི་ཞུ་ལ་ཨ་ནི་བསམ་བློ་ཞིག་བཏང་ཡིན། ཡང་Apple Watch་ཨལ་ཊ་ར་དེ་ཉོས་ན་བསམ་སོང་། ཨལ་ཊ་ར་དེ་ཉོས་པ་ཡིན་ན་ཡང་གློག་རྫས་ཏོག་ཙམ་མང་ང་འདང་གི་འདུག་ཨ་ནི་འདི་ནང་ལོགས་ཁྱད་ཆོས་དེ་ཏོག་ཙམ་ཅིག་ར་ནིང་བྱས་འདྲ་བོ་དང་སུའི་མིང་བྱས་དང་དེ་འདྲས་ཅིག་མང་པོ་ཞིག་འདུག་ར། ཨ་ནི་ལག་པ་འཆང་ཡིན། སི་ཊོར་ལ་འགྲོ་ནས། སི་ཊོར་ལ་འགྲོ། སི་ཊོར་ལ་ལག་པ་འཆང་། ང་རང་གྱོན་ཅིག་བཟོ་ལྟ་ལྟ་ན་ད་Apple Watch Ultra་ལས་དེ་དངོས་གནས་ཁོ་རང་བཟོ་ལྟ་དེ་ཚོ་ཧང་སང་ཡག་པོ་འདུག་བཟོ་ལྟ་དེ་དཔེ་གྱོན་ན་ཡིན་མདོག་ཁ་འདུག་ར། ཡིན་ནའི་འདི་ལ་དཀའ་ངལ་དེ་ག་རེ་འདུག་ཟེར་ན། ཨ་ནི་འདི་གི་ཨ་ནི་བེན་ཌི་དེ་ཚོ་བེན་ཌི་དཀའ་ངལ་འདུག་ར། བེན་ཌི་དེ་ཡག་པོ་ཞིག་ཨ་ནི་སོ་སོ་གི་ད་དཔེ་བཤད་ན་སི་པོར་ཊི་རྩེ་མཁན་ཡིན་ན་ཅིག་ཡོད་ར། རྩེད་མོ་མང་པོ་རྩེ་མཁན་ཡིན་ན་འོ་འདི་ཚོ་ལ་དཔེ་ཡག་པོ་འདུག་ཡིན་ནའི་ད་དེ་ང་ཚོ་ནམ་རྒྱུན་ནས་རྟག་པར་གྱོན་བསྡད་ཡིན་ན་འདི་ལ་ཨ་ནི་ཡག་པོ་ཡོང་མི་འདུག་འདི་ལ་ད་འདི་ག་རེ། ཨེ་ཁོ་ལུབ་རེད་ཞེས་ལབ་འདུག་འོ་འདི་འདྲས་འདི་ཨ་ནི་འོ་འདི་ལ་ཨ་ནི་ཀ་ལར་སྔོན་པོ་ཞིག་དང་ཚོན་ཁྲ་འདི་ཚོ་ཡག་པོ་སྤང་པོ་བྱས་ཡག་པོ་འདུག་ར་བསམ་སོང་ར། འོ་འདི་འདྲ་དྲན་བྱས་ནས་ཨ་ནི་འདི་འདྲ་སྒོར་མོ་སྒོར་སྐྱ་ག་ཚོད་ཅིག་ད་1000་མ་ཟིན་ཙམ་ཞིག་རེད་འདུག་ཡང་མ་བྱས་ནས་ཨ་ནི་བསམ་བློ་ཡག་པོ་ཞིག་བཏང་ཡིན། ཨ་ནི་བསམ་བློ་ཞིག་བཏང་ཡག་མ་བཏང་བྱས་ནས་དཔེ་ཁོ་རང་རྩིས་མང་པོ་ཞིག་བརྒྱབ་ཡིན་ར། ད་ངེད་ཀྱི་ཏིས་ད་འདི་བཞག་བཞག་ན་བསམ་སོང་། འོ་ཅི་ངེད་ཀྱི་Apple Watch Ultra་དང་Apple Watch་8་གཉིས་ཀ་ཨ་ནི་ཅིག་ང་རང་མའིན་ཌི་ནས་ཏིས་ད་ཕར་བཞག་ཡིན་རྐང་བཙུགས་ནས། ད་ལོ་maybe one year, two year་ལ་ད་འོ་འདི་འགྲོ་བསམ་བློ་ཁ་སོ་ར། འོ་ཅི་ད་ནི་ད་Apple Watch་དེ་ཡང་ད་ང་ཏིས་ཉོ་སོང་ལེ། གང་ཡིན་ཟེར་ན་ད་སོ་སོ་ལག་པ་ལ་ཅིག་ཡོད་ར། ཀམ་པུ་ཊར་གྱི་ངས་ཁྱེར་དེ་ནས་ཁ་བྱུང་བ་ན། ཁ་པར་ལ་སི་མཱར་ཊི་ཕོན་བྱས། ཨ་ནི་Apple Watch, Watch be smart watch ཞིག་ཁྱེར་ནས་མི་འདུག་ཨ་ནི་གཉིས་གཉིས་ཁྱེར་དེ་དེ་ང་ཞེ་དྲག་ཞེ་དྲག་ཨ་ནི་ཅིག་waste of money འདུག་དང་ཨ་འདྲ་རོ་ཞིག་མི་འདུག་ཚོར་བ་རོ་ཞིག་སླེབས། འོང་བྱས་ནས་ངེད་ཀྱིས་ད་གཉིས་གཉིས་ད་དེ་འདྲའི་ཆོ་མི་འདུག་བསམ་སོང་། ད་དེ་བཞག་བཞག་ན་བསམ་སོང་ར། ཨ་ནི་ད་ལོ་གཉིས་བྱས་ནས་ང་བསམ་བློ་བཏང་ཡ་ར། Apple Watch དང་ཨ་ནི་དེ་གང་ལྟར་ཡང་ད་གཞུག་མ་འདི་སྐབས་སུ་ཡང་དུས་ཚོད་འདི་སྐབས་སུ་ཡང་ག་རེ་ཡག་པོ་ཞིག་ཐོབ་པ་ཡིན་ན་འོང་དེ་ལ་བསམ་བློ་བཏང་ཡ་ཡིན། འོང་དེ་འདྲ་བྱས་ཡིན། དེ་རིང་གི་བརྙན་ཐུང་འདི་འདི་འདྲ་འདྲ་བྱས་ཡིན། ང་རང་གི་ཚོར་བ་རང་ཡིན། ད་རང་ཚོ་གི་འདི་བརྙན་ཐུང་འདི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་like and share་བྱེད་རོགས་བྱེད། རང་ཚོ་གི་ཚོར་བ་ག་རེ་ཡོད་མེད་འོང་དེ་ཡིན་གཅིག་མིན་གཅིག་ཨ་ནི་ངེད་ཀྱི་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད། ཨ་ནི་ངེད་ཀྱི་འདི་ཀོན་ཊེན་ཊི་འདི་ཨ་ནི་གང་མང་མང་ཞིག་ད་འདི་ཡར་ཡར་བཏང་ཡ་གི་བསམ་བློ་བཏང་གི་ཡིན། གང་མང་མང་བཟོ་ཡ་གི་བསམ་བློ་བཏང་གི་ཡོད་རེད་བ། འོང་དེ་འདྲ་བྱས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། བོད་རྒྱལ་ལོ།